ད་དེ་གི་ཀློག་ཡ་དེ། འོ་ན་ཤེས་རབ་ཕ་རོལ་ཕྱིན་པ་ནི་མངོན་པ་བཞི་ཡང་དག་བཤད་ཅེས་པའི་མདོ་དོན། མདོ་དོན་གྱི་སྒོ་ནས་འཆད་ཚུལ་ཇི་ལྟར་ཡིན་ཞེ་ན། ད་འདི་ང་ཚོ་མངོན་རྟོགས་རྒྱན་གྱི་བསྟན་བཅོས་ཀྱི་ལུས་རྣམ་གཞག་དེ་འགོ་བཙུགས་ཡོང་གི་འདུག་ད་བསྟན་བཅོས་ཀྱི་ལུས་རྣམ་གཞག་དེ་ལ་རྩ་བ་ཤོ་ལོ་ཀ་15་ཡོད་རེད་བ། ལུས་རྣམ་གཞག་དེ་ལ་ཡང་མདོར་བསྟན་ཤོ་ལོ་ཀ་གཉིས་བྱས། རྒྱས་བཤད་དེ་ལ་ཡང་ཤོ་ལོ་ཀ་13་བྱས། མདོར་བསྟན་ཤོ་ལོ་ཀ་གཉིས་དེ། ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་ཇི་བཞིན་ཡང་དག་བཤད། རྣམ་ཀུན་ཆོས་ཉིད་རང་བཞིན། ཏིང་ངེ་འཛིན་ཡེ་ཤེས། རྣམ་ཀུན་དངོས་སུ་རྫོགས་པ། རྩེ་མོ་ཤིན་ཏུ་མཐར་ཕྱིན་པ། སྐད་ཅིག་གཅིག་ཉིད་རྫོགས་བྱང་ཆུབ། ཆོས་ཀྱི་སྐུ་དང་དེ་རྣམས་བརྒྱད་ཟེར། ད་ང་ཚོ་དོན་མངོན་པར་རྟོགས་པ་བརྒྱད་རྐང་གྲངས་བྱས་ནས་གྲངས་ཀ་དུ་མ་རྒྱག་ཡོང་བ་བྱས་ཙང་དེ་མདོར་བསྟན་གྱི་རྩ་བ་ཤོ་ལོ་ཀ་ལུས་རྣམ་གཞག་ནང་ལོགས་ལ་ཡང་མདོར་བསྟན་ཤོ་ལོ་ཀ་གཉིས་བྱས། དེ་ནས་རྒྱས་བཤད་ལ་ཡོང་དུས་སྐབས་ལ་ད་ད་གི་དོན་མངོན་པར་རྟོགས་པ་བརྒྱད་རྐང་གྲངས་བྱས་པ་དེ་ལ་ཡང་ཕར་མཚོན་བྱེད་ཀྱི་ཆོས་ཕར་བརྩིས་ཡོང་དུས་ད། དངོས་པོ་བརྒྱད་ལ་ཡང་མཚོན་བྱེད་ཀྱི་ཆོས་དོན་70་ཡོད་རེད་བ། འོ་འདི་ཚོ་བྱས་ནས་སེམས་ཅན་སྤངས་དང་གདམས་ངག་དང་ཞེས་པ་ནས། ད་རྣམ་པ་བཞི་ནི་ཡང་དག་བརྗོད་ཅེས་པ་བར་གྱི་རྩ་བ་ཤོ་ལོ་ཀ་13་པོ་དེ་གིས། དོན་མངོན་པར་རྟོགས་པ་བརྒྱད་ད་དངོས་པོ་བརྒྱད་མཚོན་བྱེད་ཀྱི་ཆོས་དོན་70་གྲངས་ཀ་རྒྱག་ཡོང་གི་འདུག་བ། འོ་འདི་ཡིན་དུས་བྱས་ན་མངོན་རྟོགས་རྒྱན་ལ་ཡང་། བསྟན་བཅོས་ཀྱི་ལུས་རྣམ་གཞག་དང་དེ་ག་ནང་བཞིན་དགོངས་འགྲེལ་ངག་དང་མཆོད་བརྗོད་ཟེར་ནས་ད་ལོགས་ཀ་ལོགས་ཀ་བྱས་ནས་གཞུང་ངོས་འཛིན་ཡོད་རེད་བ། ད་ནི་ང་ཚོ་ཚད་མ་རྣམ་འགྲེལ་ལ་བྱེད་ཀྱི་ཡིན་ན་སྐྱབས་འགྲོའི་ངག་དེ་བསྟན་བཅོས་ཀྱི་ལུས་རྣམ་གཞག་ཀྱང་ཡིན་ཏེ་གསུངས་ཡོད་བ། ཚད་མ་རྣམ་འགྲེལ་ལ་ཡང་ལུས་རྣམ་གཞག་ལོགས་སུ་ཡོད་མ་རེད། མཆོད་བརྗོད་ལས་སྐྱབས་འགྲོའི་ངག་ལས་ལོགས་སུ་བྱས་བསྟན་བཅོས་ཀྱི་ལུས་རྣམ་གཞག་མི་འདུག་བ། དེ་ཡང་དེ་མངོན་རྟོགས་རྒྱན་ལ་ཡང་མཆོད་བརྗོད་དང་དགོངས་འགྲེལ་ངག་དང་བསྟན་བཅོས་ཀྱི་ལུས་རྣམ་གཞག་དེ་ཚར་སོང་ན་ཡན་ལག་རྒྱས་བཤད། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ནས་ཡང་ཡན་ལག་རྒྱས་བཤད་འགོ་བཙུགས་ཡོང་གི་རེད་བ། འོ་ད་འདུག་སེ་བྱས། ད་དེ་ནས་མར། ད་ད་ལྟ་བསྟན་བཅོས་ལུས་རྣམ་གཞག་དེ་ཡང་མར་འཕྲོས་ཚུལ་དེ་ལ། འཕྲོས་གཞུང་བཤད་སྟངས་དེ་ལ་ཡང་འཕགས་པའི་གི་གསུང་སྟངས་གཅིག་དང་། སློབ་དཔོན་གྱི་བཞེད་སྟངས་གཅིག་ནས་མི་འདྲ་གཉིས་ཡོང་གི་འདུག་བ། ད་འདི་མར་ཀློག་བཞག་འགྲིག་གི་འདུག་དེ་ཡང་འཕགས་པ་ལྟར་ན། ཉན་ཐོས་བྱེ་བ་ཚོ་རྣམས་བསྐྱེད་རྫོགས་ཀྱི་མཆོད་བརྗོད་ཀྱི་སྐབས་སུ་ཡོངས་ལ་ཡང་བསྟོད་ཕྱག་བྱེད་པའི་སྲོལ་ཤིན་ཏུ་ཇི་ལྟར་འཆད་ཅེ་ན། དངོས་པོ་བརྒྱད་ཀྱི་སྒོ་ནས་འཆད་ཅེས་སྟོན་པ་ལ་གཞུང་འདི་གསུངས་པ་ཡིན་ཏེ་ཞེ་ན། མཆོད་བརྗོད་ནས་མར་འཕྲོས་པ་ནས་བཞག་གི་འདུག་བ། བསྟན་བཅོས་ལུས་རྣམ་གཞག་དེ། ཉི་ཁྲི་སྣང་བ་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གང་ཡིན་ཞེས་བྱ་བ་འདི་ནི་བརྗོད་པར་བྱའོ་ཞེ་ན། བཤད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དངོས་པོ་བརྒྱད་ཀྱིས་ཡང་དག་བཤད་ཅེས་པའི་ཅེས་དང་། ཉི་ཁྲི་སྣང་འགྲེལ་ལས། གང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མངོན་དུ་བྱས་ནས། སངས་རྒྱས་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་དང་ལྡན་པའི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་པ་ལ། ཞེས་གསུངས་པ་ལ་ཇི་ལྟ་བུ་ཞིག་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་དྲིས་པ་ལ། མངོན་རྟོགས་བདག་ཉིད་བདུན་ཡོད་དེ། ཤེས་རབ་ཕ་རོལ་ཕྱིན་ཞེས་བྱ་ཞེས་གསུངས། ད་འདི་འཕགས་པའི་གི་གསུང་སྟངས་རེད་བྱས། ད་སློབ་དཔོན་ལྟར་ན། ད་སློབ་དཔོན་སེང་གེ་བཟང་པོ་ལྟར་ན། དགོངས་འགྲེལ་ལ་མར་དགོངས་འགྲེལ་ངག་ལ་མར་འཕྲོས་པ་དེ་ཡོང་གི་འདུག་བ། བདེ་བླག་ཏུ་ནི་རྟོགས་པར་བྱའོ་རྩོམ་པའི་དགོས་པ་ཡིན་ཞེས་མངོན་རྟོགས་རྒྱན་ལ་བརྟེན་ནས། ད་མདོ་དོན་རྒྱས་འབྲིང་བསྡུས་གསུམ་གྱི་དོན་དག་དེ་བདེ་བླག་ཏུ་རྟོགས་པར་གསུངས་ན། དེ་གི་ཡོངས་དོན་འགྲེལ་ཚུལ་ག་འདྲ་རེད་ཟེར་ནས་མར་བཤད་ཡོང་དུས། ད་དེ་ནས་མར་དགོངས་འགྲེལ་ནས་མར་བསྟན་བཅོས་ལུས་རྣམ་གཞག་དེ་འཕྲོས་པ་འདྲ་ཞིག་གསུངས་ཡོང་གི་འདུག་བརྗོད་བྱའི་སྐབས་བརྒྱད་ལ་ཡ། ཨ་ནི་བརྗོད་བྱའི་སྐབས་བརྒྱད། མངོན་རྟོགས་ཀྱི་སྐབས་བརྒྱད་ལ་ཡ་བརྗོད་བྱ་ད་དངོས་པོ་བརྒྱད་བྱས་ནས་མཁྱེན་པ་གསུམ། སྦྱོར་བ་བཞི། འབྲས་བུ་ཆོས་སྐུ་བྱས་ནས་སྐབས་བརྒྱད་ཀྱི་བརྗོད་བྱ་ལ་སྦྱར་བྱས་ནས་བཤད་པའི་སྒོ་ནས་འཆད་ཅེས་སྟོན་པ་ལ་གཞུང་འདི་གསུངས་སོ། འོ་ན་དེ་ལུས་རྣམ་གཞག་དེ་ཡང་འཕྲོས་གཞུང་གསུང་སྟངས་མི་འདྲ་བ་ད་ག་རེ་ཟེར་དགོས་རེད། འགྲེལ་པ་གཉིས་ཀྱི་ནང་གསུང་སྟངས་མི་འདྲ་བ་གཉིས་རེད་བྱས། ད་འོ་ན་ཤེར་ཕྱིན་གྱི་རྣམ་གཞག་རྣམ་པར་བཞག་པ་ཇི་ལྟར། ད་ང་ཚོ་ཤེར་ཕྱིན་སླེབས་ཡོང་གི་འདུག་ཇི་ལྟར་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཡང་དག་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ད་ཤེར་ཕྱིན་ག་འདྲ་ཅིག་རེད་གསུངས་ཡོང་དུས་སྐབས་ལ་ཡ། ཨ་ནི་དེ་ལ་སློབ་དཔོན་ཤཱནྟི་པ་ནི། བྱང་སེམས་ཀྱི་ཚོགས་ལམ་དང་སྦྱོར་ལམ་གཉིས་པོ་དེ་ཚོགས་སྦྱོར་གཉིས་པོ་དེ་ཤེར་ཕྱིན་གྱི་རྒྱུ་རེད། རྒྱུ་ཡིན་པ་དང་། རྣམ་མཁྱེན་དེ་ཤེར་ཕྱིན་གྱི་འབྲས་བུ་རེད། ཅེ་ན་ཤེར་ཕྱིན་གྱི་འབྲས་བུ་ཡིན་པས། དེས་ན་ཤེར་ཕྱིན་དངོས་མིན་ཞིང་གསུངས་དུས་སྐབས་ལ་ཡ། ཚོགས་སྦྱོར་གཉིས་དེ་ཤེར་ཕྱིན་གྱི་རྒྱུ་ཡིན་སོང་ཙང་ཤེར་ཕྱིན་མ་རེད། རྣམ་མཁྱེན་དེ་ཤེར་ཕྱིན་གྱི་འབྲས་བུ་ཡིན་སོང་ཙང་ཤེར་ཕྱིན་དངོས་མ་རེད། འོ་ན་ཤེར་ཕྱིན་དངོས་ག་རེ་བཞག་དགོས་རེད་ཟེར་ན། ས་བཅུ་མཉམ་གཞག་ཡེ་ཤེས་ཀྱི་རྣམ་དབྱེ་གི་རྟོག་པ་གཅོད་ཀྱི་གཉེན་པོ་བྱས་པའི་ཆ་ནས་ད་གང་ལྟར་ཀྱང་ས་བཅུ་མཉམ་གཞག་ཡེ་ཤེས་དེ་ལ་ཡ། ཨ་ནི་ཤེར་ཕྱིན་དངོས་ལ་བཞག་དགོས་རེད། ད་འདི་གསུང་སྟངས་ཤཱནྟི་པ་གི་གསུང་སྟངས་དེ་རེད་དོ། ད་འདི་ལ་ཡང་ཤེར་ཕྱིན་བཞག་སྟངས་དེ་ལ་ཡང་བཞེད་ཚུལ་མི་འདྲ་བ། ཡབ་སྲས་གསུམ་གྱི་ནང་ལ་བཞེད་ཚུལ་མི་འདྲ་བ་ཡོང་གི་འདུག་བ། བྱས་ཙང་འོ་འདུག་སེ་ཡོང་དུས་སྐབས་ལ་ཡ། ག་རེ་ཟེར་དགོས་རེད། ལམ་ཤེར་ཕྱིན་ཤེར་ཕྱིན་མ་གཏོགས་འབྲས་བུ་ཤེར་ཕྱིན་དང་། ད་གང་ལྟར་གྱི་ཚོགས་སྦྱོར་གཉིས་དེ་རྒྱུ་ཤེར་ཕྱིན་བྱས། གཞུང་ཤེར་ཕྱིན་ཡང་ཤེར་ཕྱིན་མ་ཡིན་གསུངས་ཡོང་གི་འདུག་བ། དེ་དང་ཤུགས་ཙམ་མཐུན་པ། ད་ཆ་ཚང་མཐུན་པ་མ་རེད་དེ། ཤུགས་ཙམ་མཐུན་པ་ག་རེ་ཟེར་ན། འགྲེལ་ཆེན་པོའི་ཊཱི་ཀ་དང་གསེར་ཕྲེང་གཉིས་ལས་ཀྱང་། ལམ་ཤེར་ཕྱིན་ཤེར་ཕྱིན་དངོས་གནས་པར་བཤད། འདུག་སེ་ད་ད་ལྟ་གསེར་ཕྲེང་ནང་ལོགས་ལ་ཡང་ལམ་ཤེར་ཕྱིན་དེ་ཤེར་ཕྱིན་དངོས་གནས་པ་ཡིན་གསུངས་ཡོད་རེད། བྱས་ཙང་ཤེར་ཕྱིན་དེ་ག་རེ་ཟེར་དགོས། སློབ་ལམ་ལ་ཡོད་པ་རེད། འོ་དེ་ གསེར་ཕྲེང་ནང་གསུང་སྟངས་མི་འདྲ་གཅིག་ཡོང་གི་ཡོད་རེད་བ། ད་འདི་ཡང་ཡིག་ཆ་དང་རྣམ་བཤད་དང་གསུང་སྟངས་མི་འདྲ། ད་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་གསུང་ཡ། འཇུག་པའི་རྣམ་བཤད་ནི་བྱས་པ་ཡིན་ན་ཡང་ཁོ། ཤེར་ཕྱིན་ནི་སངས་རྒྱས་ས་ལ་མ་གཏོགས། ཨ་ནི་སློབ་པའི་ལམ་གྱི་གནས་སྐབས་སུ་མི་བྱ་བ་གསུངས་ནས་ཞིག་གསུངས་ཡོང་གི་འདུག་འཇུག་པ་རང་འགྲེལ་ཁུངས་དྲངས་བྱས་ནས། ད་འདི་ང་ཚོ་འདིར་གསེར་ཕྲེང་ནང་ལ་གསུང་སྟངས་བྱས་ཡོད་དེ་གསེར་ཕྲེང་ཤོག་གྲངས་148ནང་ལ་མར་ཡོང་གི་འདུག་དེ་ལྟར་ན་སློབ་ལམ་དང་། ཨ་ནི་ཤེར་ཕྱིན་དགེ་བ་འདོད་པ་དག་གིས་བདེ་བར་གཤེགས་པའི་ཀུན་གྱི་གཤེགས་ཤུལ། རྒྱལ་བ་རྣམས་ཀྱི་ཟག་མེད་ཀྱི་ཕུང་པོ་སྐྱེ་མཆེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཐར་ལམ་འཚོལ་བའི་མིག་གཅིག་པུ་དེ་ཉིད་སྤངས་པས། འོ་བྱས་ཙང་། དེ་བཞིན་གཤེགས་པ་རྣམས་ཀྱི་ཡུལ་ཡོངས་འཚོལ་བ་དང་། ཨ་ནི་འཕྲད་ཅིང་རྒྱལ་སྲས་རྣམས་ཀྱི་མིག་ཉམས་པར་བྱས་པ་ཡིན་ནོ། བྱས་ཙང་དེ་ཡིན་སོང་ཙང་ལམ་ཤེར་ཕྱིན་དང་། ཨ་ནི་ཟེར་ནས་འདྲ་སློབ་ལམ་དང་ཤེར་ཕྱིན་དང་དགེ་བ་འདོད་པ་ད་མདོར་བསྡུ་ན་སློབ་ལམ་དང་ཤེར་ཕྱིན་མེད་གསུངས་པ་ཡིན་ན་འགྲིག་གི་མ་རེད་ཟེར་ཏེ་གསུངས་ཡོང་གི་འདུག་བ། དེ་ག་ནང་བཞིན་དེའི་འོག་དེ་ལ་ཡང་། དེས་ན་རྗེ་བཙུན་གྱི་གཞུང་དང་དེའི་འགྲེལ་བ་ལ་ཡང་། ཚད་མར་གྱུར་པའི་ཐོགས་མེད་སྐུ་མཆེད་ཀྱི་གཞུང་རྩོད་མེད་རྣམས་སུ། སློབ་ལམ་དང་ཤེར་ཕྱིན་ཡོད་པར་བཤད་པ་མ་གཏོགས་མེད་པར་བཤད་པ་མེད་ལ། འདི་ཡི་རྩ་བའི་མདོ་རྣམས་སུ་ཡང་ཤེར་ཕྱིན་བྱང་སེམས་ཀྱི་ཁྱད་ཆོས་སུ་དུ་མ་ཞིག་གསུངས་པས་དེའི་རྗེས་སུ་འབྲངས་ནས་བཤད་དོ་ཟེར་ན་གསེར་ཕྲེང་བྱས་པ་ཡིན་ན། ལམ་ཤེར་ཕྱིན་དང་ཤེར་ཕྱིན་དངོས་གནས་པ་ལ་བཞག་ཡོང་གི་འདུག་བ། འདུག་སེ་བྱས་ན་འདི་ཡིན་སོང་ཙང་ཤེར་ཕྱིན་དེ་སློབ་ལམ་ན་ཡོད་པ་གི་ཐོག་ནས་གསུངས་ཡོང་གི་རེད་བ། འདུག་གསུངས་བྱས། དེ་ནི་ད་ལྟ་ང་ཚོ་རྣམ་བཤད་དང་ད་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། སློབ་ལམ་ན་ཤེར་ཕྱིན་མེད། ཤེར་ཕྱིན་ཡིན་ན་ད་རྣམ་མཁྱེན་ཡིན་པས་ཁྱབ། རྣམ་མཁྱེན་དང་དོན་གཅིག་བཞག་ཡོང་གི་རེད་བ། བྱས་ན་འདི་ཡིན་སོང་ཙང་རྣམ་བཤད་ནང་ལ་བྱས་པ་ཡིན་ན་རྣམ་བཤད་རྩ་ཆེར་མ་བྱས་དུས་ཤོག་གྲངས་75ནང་ལ་ད་གསལ་པོ་བྱས་ནས་ཡོང་གི་འདུག་བ། ཁྱད་ཆོས་གསུངས་པ་བཞི་ཡིས་ཁྱད་པར་དུ་བྱས་པའི་སངས་རྒྱས་ཀྱི་ཡེ་ཤེས་ཁོ་ན་ཤེར་ཕྱིན་དངོས་ཡིན་ལ། ལམ་ཤེར་ཕྱིན་དང་གཞུང་ཤེར་ཕྱིན་ཤེར་ཕྱིན་བཏགས་པ་བ་ཡིན་ནོ་ཟེར་ན་དེ་ད་རྣམ་བཤད་ནང་ལ་གསུངས་ཇི་མ་ཇི་བཞིན་བྱེད་ཀྱི་ཡིན་ན། ཁྱད་ཆོས་གསུངས་མོ་ཁྱད་ཆོས་བཞི་ཡིས་ཁྱད་པར་དུ་བྱས་པའི་གི་སངས་རྒྱས་ཀྱི་ཡེ་ཤེས་ཁོ་ན་དེ་ལ་ཡང་ཤེར་ཕྱིན་དངོས་མ་གཏོགས་པའི་གི་ལམ་ཤེར་ཕྱིན་དང་གཞུང་ཤེར་ཕྱིན་ལ་ཤེར་ཕྱིན་མ་ཡིན་པས་ཁྱབ། འོ་འདུག་སེ་གསུངས་ཡོང་གི་འདུག་ད་ད་ལྟ་ང་ཚོ་ཁྱད་ཆོས་གསུངས་མོ་ཁྱད་ཆོས་བཞི་ཡིས་ཁྱད་པར་དུ་བྱས་པ་ལ་ད་ལྟ་དེའི་ཁ་ཐོག་ལ་ཡང་ང་ཚོ་ད་ལྟ་མཐའ་དཔྱོད་ནང་ལོགས་ལ་ཡང་སྤྱིར་བཏང་ཤེར་ཕྱིན་གྱི་མཚན་ཉིད་ག་རེ་རེད་ཟེར་ནས་གསུངས་ཡོང་དུས་སྤྱིར་བཏང་ཤེར་ཕྱིན་གྱི་མཚན་ཉིད་དེ་ལ་ཡང་། མཐའ་དཔྱོད་ཤོག་གྲངས་113ནང་ལ་ཡོང་གི་འདུག་ཁྱད་ཆོས་གསུམ་གྱིས་ཁྱད་པར་དུ་བྱས་པའི་མཐར་ཐུག་པའི་ཡེ་ཤེས་ཤེར་ཕྱིན་གྱི་མཚན་ཉིད་གསུང་གི་འདུག་བྱས་ཙང་ཤེར་ཕྱིན་དང་རྣམ་མཁྱེན་དང་འབྲས་བུ་ཤེར་ཕྱིན་ཚང་མ་དོན་གཅིག་ལ་བཞག་དགོས་རེད་བ། འདི་ཁ་ཐོག་ལས་ཁྱད་ཆོས་གསུམ་ན་ཁྱད་ཆོས་གསུམ་གྱིས་ཁྱད་པར་དུ་བྱས་པའི་མཐར་ཐུག་པའི་ཡེ་ཤེས་ལབ་དུས་ཁྱད་ཆོས་གསུམ་ག་རེ་རེད་ཟེར་དུས་སྒང་ལ་ཡང་རྟེན་གྱི་ཁྱད་པར། ཨ་ནི་ངོ་བོའི་ཁྱད་པར། དགག་བྱ་དང་བྲལ་བའི་ཁྱད་པར་ཟེར་ནས་ཁྱད་པར་གསུམ་དེ་རེད་བ། རྟེན་གྱི་ཁྱད་པར་ག་རེ་རེད་ཟེར་ན་སངས་རྒྱས་འཕགས་པ་ཁོ་ན་རྒྱུད་ལ་ཡོད་པ། ངོ་བོའི་ཁྱད་པར་ག་རེ་ཟེར་ན་གཉིས་སུ་མེད་པའི་ཡེ་ཤེས་ཡིན་པ། དགག་བྱ་དང་བྲལ་བའི་ཁྱད་པར་ག་རེ་ཟེར་ན་བདེན་སྟོང་སྒྱུ་མ་ལྟ་བུ་ཡིན་པ། འོ་འདི་གསུངས་ཡོང་གི་འདུག་བྱས་ན་འདི་ཡིན་སོང་ཙང་། ཁྱད་ཆོས་གསུམ་གྱིས་ཁྱད་པར་དུ་བྱས་པའི་མཐར་ཐུག་པའི་ཡེ་ཤེས་དེ་ལ་ད་གང་ལྟར་ཀྱང་མཐར་ཐུག་པའི་ཡེ་ཤེས་ཡིན་ན་རྣམ་མཁྱེན་ཡིན་པས་ཁྱབ་རེད་བ། བྱས་ན་འདི་ཡིན་ན་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་དང་རྣམ་མཁྱེན། འོ་འདི་ཚང་མ་དོན་གཅིག་ཆགས་འགྲོ་གི་འདུག་བ། དེ་ག་ནང་བཞིན་གྱི་འབྲས་བུ་ཤེར་ཕྱིན་གྱི་མཚན་ཉིད་བཞག་ཡོང་དུས་ལ་ཡང་། ཁྱད་ཆོས་བཞི་ཡིས་ཁྱད་པར་དུ་བྱས་པའི་མཐར་ཐུག་པའི་ཡེ་ཤེས་དེ་ལ་ཡང་མཐའ་དཔྱོད་ནང་ལ་ཡང་འབྲས་བུ་ཤེར་ཕྱིན་གྱི་མཚན་ཉིད་གསུངས་ཡོང་གི་འདུག་བ། བྱས་ཙང་ཁྱད་ཆོས་བཞི་ཡིས་ཁྱད་པར་དུ་བྱས་པ་དང་ཁྱད་ཆོས་བཞི་ཡི་ནང་ད་གིན་ང་ཚོ་ཁྱད་ཆོས་གསུམ་འགྲོ་ཚར་སོང་བ། རྟེན་གྱི་ཁྱད་པར་དང་ངོ་བོའི་ཁྱད་པར་དང་ཨ་ནི་ག་རེ་རེད། དགག་བྱ་དང་བྲལ་བའི་ཁྱད་པར། དེ་བྱས་ད་དེ་སྒང་ལ་ཡང་ཐོས་པ་ག་རེ་རྒྱག་ཡ་རེད་ཟེར་དུས་སྒང་ལ་ཡང་དེ་རྒྱག་དགོས་ན་རྣམ་པའི་ཁྱད་པར། རྟེན་གྱི་ཁྱད་པར་དེ་ལ་སངས་རྒྱས་འཕགས་པའི་ཁོ་ན་རྒྱུད་ལ་ཡོད་པ་བྱས། ངོ་བོའི་ཁྱད་པར་དེ་ལ་ད་ལྟ་མཐར་ཐུག་པའི་ཡེ་ཤེས་ཡིན་པ་དེ་ལབ་དགོས་མིན་འགྲོ། ཨ་ནི་རྣམ་པའི་ཁྱད་པར་ཟེར་དུས་གཉིས་སུ་མེད་པ། དགག་བྱ་གི་ད་དགག་བྱ་དང་བྲལ་བའི་ཁྱད་པར་བདེན་སྟོང་སྒྱུ་མ་ལྟ་བུ། འོ་དེ་ནི་འདྲ་ཞིག་གསུངས་ཡོང་གི་འདུག་བྱས་ན་ཁྱད་ཆོས་གསུམ་ཁྱད་ཆོས་བཞི་ཡིས་ཁྱད་པར་དུ་བྱས་པ་ཟེར་དུས་ཁྱད་ཆོས་གསུམ་ག་རེ་བཞག་གི་རེད། ཁྱད་ཆོས་བཞི་ག་རེ་བཞག་གི་རེད། འོ་དེ་འདྲའི་གི་ཐོག་ནས་ཡང་ཕར་ཚུར་དོགས་གཅོད་དང་སྦྲགས་ནས་འོ་འདུག་སེ་ནས་གསུངས་ཡོང་འདུག་བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། རྣམ་བཤད་དང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་སློབ་ལམ་ནང་ལ་ཤེར་ཕྱིན་མེད། ཤེར་ཕྱིན་ཡིན་ན་ད་སངས་རྒྱས་ས་ལ་མ་གཏོགས། འོ་འདུག་སེ་རྟེན་གྱི་ཁྱད་པར་སངས་རྒྱས་འཕགས་པའི་ཁོ་ན་རྒྱུད་ལ་ཡོད་པ་ལ་སྦྱར་རོ། འདུག་སེ་བྱས་ན་མཐར་ཐུག་པའི་ཡེ་ཤེས་ཡིན་པས་ཁྱབ་ཀྱི་ཡོད་རེད་བ། དེ་གཅིག་བྱས། གཉིས་ལ་ཡང་པཎ་ཆེན་གྱི་དབུ་མ་སྤྱི་དོན་ནང་ལ་བྱེད་ཀྱི་ཡོད་ནའི་ད་ག་རང་བྱེད་པ་བྱེད། བྱས་ཙང་དབུ་མ་སྤྱི་དོན་ནང་ལ་ཡང་གཙོ་བོ་ཁུངས་ག་རེ་གིས་དྲངས་པ་རེད་ཟེར་དུས་སྒང་ལ་ཡང་རང་འགྲེལ་གྱི་ཁུངས་དྲངས་ནས་དེ་ཡོང་གི་འདུག་བ། དབུ་མ་སྤྱི་དོན་ཤོག་གྲངས་58ནང་ལ་ཡོང་གི་འདུག་བ། འདི་མར་ཀློག་བྱས་ན་ཡང་ནི་ཡང་ཕན་ཐོགས་ཡོད་ས་རེད། ཁྱོད་རང་ཚོ་མར་ཀློག་ནས་ཡང་རྗེས་མ་ངན་པོ་ཆགས་ཀྱི་རེད་བ། འོ་ན། སློབ་ལམ་ན་སྦྱིན་པའི་ཕར་ཕྱིན་སོགས་10ཡོད་དམ་ཞེ་ན། དེ་ཡང་ཕ་རོལ་ཏུ་ཕྱིན་པའི་དོན་ལ་ཕ་རོལ་འདིར་ཕྱིན་པ་ཞིག་ལས་ལ་སྦྱར་ན་སངས་རྒྱས་སར་ཕྱིན་པ་ཡིན་ལ། འདི་ཕ་རོལ་ཏུ་ཕྱིན་པ་ཞིག་བྱེད་པ་ལ་སྦྱར་ན་སློབ་ལམ་ན་ཡང་ཕར་ཕྱིན་ཡོད་ཅེས་གསུངས་པ་ལས། སྔ་མ་གཉིས་གཙོ་བོར་བཞག་དགོས་པ་ཡིན་ཏེ་ཟེར་ན། ད་ཁུངས་ག་རེ་དྲངས་པ་རེད་ཟེར་ན་རང་འགྲེལ་ལས། འཇུག་པ་རང་འགྲེལ། ཤོག་གྲངས་23ནང་ལ་ཡོད་རེད། འཇུག་པ་རང་འགྲེལ་ད་གང་ལྟར་ཀྱང་སེམས་བསྐྱེད་དང་པོ་གི་མཐའ་དེ་ལ་ཡོད་རེད། འོག་མ་སེམས་བསྐྱེད་རང་འགྲེལ་ལས། དེ་ལ་ཕ་རོལ་ཏུ། དེ་ལ་ཕ་རོལ་ཞེས་བྱ་བ་ནི་གང་འཁོར་བའི་རྒྱ་མཚོ་གི་འཕང་འཕྲང་དང་ངོས་ཏེ། ཉོན་མོངས་པ་དང་ཤེས་བྱ་ཡི་སྒྲིབ་པ་མ་ལུས་པ་སྤངས་པའི་རང་བཞིན་མངའ་བའི་སངས་རྒྱས་ཉིད་དོ། ཞེས་ན་ཕ་རོལ་ཏུ་ཕྱིན་པ་ཟེར་ཏེ་ཕ་རོལ་དེ་ནི་རྒྱ་མཚོ་ལ་བརྗོད་ན་རྒྱ་མཚོ་གི་ཕ་རོལ་དང་འཕང་འཕྲང་ཕ་ངོས་ལ་བཞག་ནས། ད་དོན་ལ་སྦྱར་ཡོང་དུས་ཉོན་མོངས་པ་དང་སྒྲིབ་པ་ཤེས་བྱ་སྒྲིབ་པ་མ་ལུས་པ་སྤངས་པའི་གི་མངའ་བའི་སངས་རྒྱས་ཚར་ལ་ཡང་ཕ་རོལ་བཞག་ནས་དེ་ལ་ཡང་ཨ་ནི་ག་རེ་ཟེར། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ་ཟེར་ན། ཕ་རོལ་ཏུ་སོན་པ་ཟེར་ཏེ་ཕ་རོལ་སླེབས་པ། སྒྲིབ་གཉིས་སྤངས་པའི་སངས་རྒྱས་ས་ནས་སླེབས་པའང་། དེ་ལ་ཡང་ཕ་རོལ་ཏུ་ཕྱིན་པ། སོན་པའི་དོན་དག་དེ་སླེབས་པ་དང་འབྱོར་བའི་དོན་དག་རེད་བ། བྱས་ཙང་རྒྱ་མཚོ་ཕ་རོལ་ཏུ་སོན་པ། སླེབས་པ་དེ་ལ་ཡང་ཕ་རོལ་ཏུ་ཕྱིན་པ་ཟེར། བྱས་ཙང་འདི་ཡིན་སོང་ཙང་། ད་ལྟ་ང་ཚོ་འདིར་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྐབས་ལ་ཡང་ལས་ལ་བཞག་ཡོང་དུས་བྱ་བའི་ཡུལ་ལ་ཡང་སྦྱར་བྱས་ནས་སངས་རྒྱས་ས་ལ་ཡང་ད་ཕ་རོལ་ཏུ་ཕྱིན། འདིར་ཕ་རོལ་ཏུ་ཕྱིན་པ་ཟེར་འདི་ལ་ཕྱིན་པ་གསུངས་ཡོང་དུས་བྱ་བའི་ཡུལ་ལ་སྦྱར་ཡོང་དུས་སངས་རྒྱས་ས་ནས་ཡང་སྦྱར་དགོས་ཀྱི་རེད། སངས་རྒྱས་སར་སླེབས་པ་ལ་གོ་ཡ་རེད་བ། འདི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཕ་རོལ་ཏུ་ཕྱིན་བྱེད་བྱེད་པ་ལ་བཞག་ན་ཟེར་དུས་བྱེད་པ་པོ། བྱེད་པ་པོ་ལ་བཞག་པ་ཡིན་ན་ཕ་རོལ་ཏུ་ཕྱིན་བྱེད། ཕ་རོལ་ཏུ་ཕྱིན་བྱེད་དེ་སློབ་པའི་ལམ་གྱི་གནས་སྐབས་སུ་ཡོད་རེད་བ། གྲོལ་བྱེད་ལམ་གྱི་རིམ་པ་ཟེར་དུས་ག་རེ་ཟེར་དགོས། སངས་རྒྱས་སློབ་པའི་ལམ་གྱི་གནས་སྐབས་ཡོད་པ་ཡིན་སོང་ཙང་བྱས་ན། ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ལ་ཡ། འདིར་ཕ་རོལ་ཏུ་ཕྱིན་པ་དང་འདི་ཕ་རོལ་ཏུ་ཕྱིན་པ་གཉིས་ཀྱི་ནང་ལོགས་ལ་ཡ་སྔ་མ་གཉིས་གཙོ་བོ་བཞག་དགོས་ཀྱི་ཡོད་པ་དེ། ཨ་ནི་རང་འགྲེལ་གྱི་འཇུག་པ་རང་འགྲེལ་གྱི་ལུང་དྲངས་བྱས་ནས་དེ་གསུངས་ཡོང་གི་འདུག་བ། དེ་དང་དེ་ཡིན་པ་ཡིན་སོང་ཙང་། ཡིག་ཆ་དང་སྣང་མཆེད་གཉིས་ལྡན་བྱས་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྱད་ཆོས་གསུམ་མམ་བཞི་ཡིས་ཁྱབ་པར་བྱས་པའི་མཐར་ཐུག་པའི་ཡེ་ཤེས་ཅིག་ལ་ཡ། ཨ་ནི་སྲོག་ཤིང་དང་ཕར་ཕྱིན་བཞག་དགོས་པ་ཡོད་ན་སངས་རྒྱས་ས་ལ་མ་གཏོགས་མེད་པ། སྤྱིར་བཏང་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་གི་འདིར་ཕ་རོལ་ཏུ་ཕྱིན་པ་དང་འདིར་ཕ་རོལ་ཏུ་ཕྱིན་པ་གཉིས་ཀ་ལ་གོ་ཡ་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་འདིར་ཕ་རོལ་ཏུ་ཕྱིན་པ་ཟེར་དེ་ག་རེ་ཟེར་དགོས་རེད། ལས་ལ་སྦྱར་བྱས་ནས་ཨ་ནི་བྱ་བའི་ཡུལ་ལ་ཡང་སྦྱར་བྱས་ནས་འགྲོ་དགོས་ཀྱི་ཡོད་རེད། འོ་ན་དེ་འགྲོ་དགོས་ཀྱི་ཡོད་པའི་ཁུངས་དེ་ལ་ཡང་ད་འཇུག་པ་རང་འགྲེལ་གྱི་ཁུངས་དྲངས་ནས་དེ་ཡོང་གི་འདུག་བ། འོ་ན་དེ་རེད། བྱས་ཙང་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་དབུ་མ་དགོངས་པ་རབ་གསལ་དེ་འདྲ་རྩ་ཤེར་མ་བྱེད་ག་ཡིན་ན་ཤོག་གྲངས་92ནང་ལ་ཡིན། ད་དེ་དེ་ན་སྤྱི་དོན་དང་གཅིག་པ་རེད། 92ནང་ལ་ཡོང་གི་ན། དེས་ན་ཕ་རོལ་ཏུ་ཕྱིན་པའི་དོན་ལ་ཕ་རོལ་འདིར་ཕྱིན་པ་ཞེས་ལས་ལ་སྦྱར་ན་སངས་རྒྱས་ཀྱི་སར་ཕྱིན་པ་ཡིན་ལ། འདི་ཕ་རོལ་ཏུ་ཕྱིན་པར་བྱེད་པ་ཞེས་ཕ་རོལ་ཏུ་ཕྱིན་པར་བྱེད་པ་ཞེས་བྱེད་པ་ལ་སྦྱར་ན་སློབ་ལམ་ན་ཡང་ཕར་ཕྱིན་ཡོད་དོ་ཞེ་ན། ད་ཇི་ལྟར་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་གི་འདིར་ཕ་རོལ་ཏུ་ཕྱིན་པ་དང་འདི་ཕ་རོལ་ཏུ་ཕྱིན་པ་གཉིས་ཀ་ལ་གོ་ཡ་ཡོད་རེད་དེ། ཡིན་ནའི་ད་གིན་པཎ་ཆེན་གྱིས་སྤྱི་དོན་ནང་ལ་གསུངས་པ་ནང་བཞིན་བྱས་ནས་སྔ་མ་ཉིད་གཙོ་བོ་བྱ་དགོས་པ་ཡིན་པའི་ཁུངས་ག་རེ་ཟེར་ན་རང་འགྲེལ་ལས་གསུངས་ཡོང་གི་འདུག་དེ་ལ་ཕ་རོལ་ཞེས་བྱ་བ་ནི་གང་འཁོར་བའི་རྒྱ་མཚོ་འཕང་འཕྲང་དང་ངོས་ཏེ། ཉོན་མོངས་པ་ལ་ཤེས་བྱ་ཡི་སྒྲིབ་པ་མ་ལུས་པ་སྤངས་པའི་རང་བཞིན་མངའ་བའི་སངས་རྒྱས་ཉིད་དོ། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ་ཞེས་གསུངས་པའི་ཕྱིར། ད་འོ་འདུག་ཟེར་ནས་སྔ་མ་ཉིད་གཙོ་བོ་ལ་བྱ་དགོས་ཀྱི་ཡོད་པའི་ད་ཁུངས་དེ་འཇུག་པ་རང་འགྲེལ་གྱི་ལུང་དྲངས་བྱས་ནས་འོ་འདུག་ཟེར་ནས་སླེབས་ཡོང་གི་འདུག